མཐོ་སློབ་ཁང་གི་ཨ་ནི་འགན་འཛིན་འཕྲིན་ལས་དཔལ་བཟང་ལགས་མཆོག་དེ་ནས་སྐུ་ངོ་ཨ་ནི་ད་ག་ནང་བཞིན་ཕྱི་རྒྱལ་ནས་ཕེབས་པའི་སྐུ་མགྲོན་ཨ་ནི་སློབ་ཕྲུག་པ་དང་ཨ་ནི་ལས་ཐོག་སྨན་པ་རྣམ་པ་དང་ཨ་ནི་ད་ལྟ་སྦྱང་བཞིན་པའི་སློབ་ཕྲུག་ཚང་མ་ལོ་ལ་ཨ་ནི་ཐོག་མར་ཅོག་པོ་རི། ཨ་ནི་བོད་ཀྱི་ཅོག་པོ་རི་དབུ་བརྙེས་ནས་ལོ་330་དང་ཨ་ནི་རྒྱ་གར་གྱི་ཅོག་པོ་རི་དབུ་བརྙེས་ནས་ད་ལོ་34་འཁོར་བའི་གི་དུས་དྲན་གྱི་མཛད་སྒོ་ཉིན་མོ་དེ་ལ་ངས་ཨ་ནི་དེ་ག་མཐོ་སློབ་ཀྱི་ཚབ་ཞུས་ཏེ་ཚང་མ་ལོ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅིག་ཞུ་གི་ཡོད། ཡིན་ན་ཡང་དེ་གནད་འགག་ཆེ་སོགས་དེ་ཅོག་པོ་རི་དེ་ཨ་ནི་ཁོ་གནད་འགག་གཙོ་བོ་ང་ཚོ་ཨ་ནི་གསུམ་གྱི་ཐོག་ནས་ང་ཚོ་བཤད་ཆོག་གི་རེད། གང་ཡིན་ཟེར་བ་རེད་ཟེར་ན་སྐྱབས་རྗེ་དམ་པ་ཨ་ནི་མཆོག་དགའ་བ་རིན་པོ་ཆེ་ཞིང་གཤེགས་དེ་གི་ཨ་ནི་ད་ལྟ་ང་ཚོ་མཐོ་སློབ་འདིའི་གི་མིང་དེ་ལ་མཚན་དེ་ལ་ག་རེ་ཨ་ནི་གནང་ཡོད་རེད་ཟེར་ན་ཅོག་པོ་རི་དད་ལྡན་བོད་སྨན་ཨ་ནི་སློབ་གྲྭ་ཟེར་འདུག་ཟེར་གསུངས་ཡོད། དམིགས་བསལ་གྱི་དད་ལྡན་ཟེར་ཏེ་གསུང་དགོས་ཡ་གི་རྒྱུ་མཚན་འདི་ག་རེ་རེད་ཟེར་བ་རེད་ཟེར་ན། ཨ་ནི་འདི་ཅོག་པོ་རི་འདི་ཨ་ནི་ད་ག་པ་ག་ཅིག་མིན་པ་ཅིག་ལ་ཨ་ནི་ཅིག་ཅོག་པོ་རི་འདི་ཨ་ནི་ག་ཚོད་རེད། དད་ལྡན་གསུམ་འདི་གཙོ་བོ་ག་རེ་རེད་ཟེར་བ་ཟེར་ན་དང་པོ་དེ་ལ་ཨ་ནི་བོད་ཨ་ནི་ག་ཚོད་སྲིན་བུ་གན་རྐྱལ་གྱི་གནས་པ་བ་ལྟ་བུ་དེ་དེ་ལ་ཨ་ནི་ལྷ་ས་པོ་ཏ་ལ་གི་ཉེ་འགྲམ་གྱི་ཨ་ནི་སྤྱི་ལེ་200་ཙམ་གྱི་མཚམས་དེ་ལ་ཨ་ནི་གང་ཡིན་ཟེར་ན་བོད་ལ་ཨ་ནི་ཅིག་བླ་རི་གསུམ་ཡོད་པའི་ནང་ནས་ད་ཅིག་རིགས་གསུམ་མགོན་པོའི་གི་བླ་རི་ཨ་ནི་ནང་ནས་ཡང་ཨ་ནི་ཅིག་ཕྱག་ན་རྡོ་རྗེ་གི་ཨ་ནི་བླ་རི་ཨ་ནི་ཅོག་པོ་རི། འོ་ད་དེ་འདྲ་ཡིན་པ་སོང་ཙང་ཅོག་པོ་རི་དེ་ཨ་ནི་ཕྱག་ན་རྡོ་རྗེ་གི་བླ་རི་དེ་འདྲ་ཡིན་པ་རེད། དེ་ཡིན་པ་སོང་ཙང་ངས་ག་དུས་ཡིན་ནའི་སྨན་པའི་ལྷན་ཚོགས་དང་ཟླ་བ་ཚོགས་འདུ་ཚོགས་དུས་ད་ནས་ཁོང་ཚོ་ལ་ད་བརྙས་རེ་ཅིག་ཏོག་ཙམ་བྱེད་ག་ཅིག་ཡོད། ད་ཁྱེད་རང་ཚོས་ཅོག་པོ་རི་དེ་ཡག་པོ་བྱས་ཁྱེད་རང་ཚོ་གི་བའི་ཐོག་ལ་བདག་པོ་མ་རྒྱག་དེ་འདྲ་བྱས་པ་རེད་ཤེས་པ་རེད་ཤེས་ན་ཨ་ནི་ང་ཚོའི་དེ་ཅོག་པོ་རི་གི་མིང་དེ་བླ་རི་རེད་ད། བླ་ཉམས་ན་ཨ་ནི་མིའི་སྲོག་དང་ཚེ་བརྟན་གྱི་མེད་པ་སོང་ཙང་ཨ་ནི་ཅོག་པོ་རི་དེ་ཡག་པོ་མ་བྱུང་བ་རེད་ཤེས་ན་ཨ་ནི་ང་ཚོ་བོད་ཀྱི་གསོ་བ་རིག་པ་ཁོ་རང་རང་མར་བརླག་འགྲོ་གི་རེད་ཟེར་སོང་། འོ་ད་འདི་ཡིན་པ་སོང་ཙང་ཁོ་བླ་རི་ཡིན་པའི་གི་ངོས་ནས་ད་ང་ཚོ་གང་ཡིན་ཟེར་བ་རེད་ཤེས་ན། བོད་ཨ་ནི་སྤྱི་ལོ་1959འི་ལོ་ལ་ཨ་ནི་དེ་རྒྱ་མིས་བཙན་བཟུང་བྱས་པའི་སྐབས་དག་ལ་ཅོག་པོ་རི་གཏོར་བ་ཡིན་པས་དེ་འདྲའི་གི་རྐྱེན་གྱིས་ད་རྟེན་འབྲེལ་སོགས་ཀྱི་ཉམས་བྱས་ཟེར་ན་ཨ་ནི་ང་ཚོ་ཚང་མ་ལོ་ད་ལྟ་བཙན་བྱོལ་ལ་འཇོག་དགོས་ཡས་དེ་དེ་འདྲའི་བྱུང་བ་རེད་བ། དེ་ཡིན་པ་སོང་ཙང་བླ་རི་ཡིན་པའི་གི་ངོས་ནས་འོ་ད་ཅིག་ཁོ་གནད་འགག་ཆེ་ཅིག་ཅིག་བྱས། ད་དེ་ནས་གཉིས་པ་དེ་ག་རེ་རེད་ཟེར་བ་རེད་ཤེ་ན། ཨ་ནི་འདི་གནས་རི་རྩ་ཆེན་པོ་ཞེ་པོ་ཅིག་ཡིན་པ་རེད། ད་བླ་རི་ཡིན་པའི་ཕྱག་ན་རྡོ་རྗེ་གི་བླ་རི་ཡིན་པའི་གི་གང་དེ་ལ་ཨ་ནི་སྤྱི་ལོ་འོ་ད་ཅིག་1460་ལོ་དེ་ལ་ཨ་ནི་གྲུབ་ཐོབ་ཐང་སྟོང་རྒྱལ་པོའི་གི་ཨ་ནི་ཅིག་འོ་ད་ཅིག་སྒྲུབ་ཁང་དང་ཨ་ནི་ལྷ་ཁང་ཅིག་བཞེངས་པའི་གི་དེ་འདྲ་ཡིན་དུས་ད་ནི་འོ་ད་ཅིག་གྲུབ་ཐོབ་ཐང་སྟོང་རྒྱལ་པོ་གི་ཨ་ནི་གནས་རི་ཡིན་པ་རེད། ད་ཐང་སྟོང་རྒྱལ་པོ་འདི་ཨ་ནི་གང་ཡིན་ཟེར་བ་རེད་ཟེར་ན་ད་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཨ་ནི་ལྕགས་ཟམ་པ་ཟེར་འོ་ད་དེ་འདྲ་བྱས་ཡིན་པ་རེད། ད་གསུམ་པ་འདི་ཨ་ནི་ང་ཚོ་གནད་འགག་ཆེ་དེ་གང་ཡིན་ཟེར་ན་ཨ་ནི་ཅོག་པོ་རི་ཟེར་དུས་ད་ནི་གང་ཡིན་ཟེར་བ་རེད་ཟེར་ན་ད་འདི་ཅོག་པོ་རི་འདི་ཨ་ནི་ག་དུས་ཕྱག་བཏབ་པ་རེད་ཟེར་ན་ཨ་ནི་དེ་སྤྱི་ལོ་696་གི་ལོ་དེ་ལ་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་འོ་ད་ཕྱག་བཏབ་པ། ཕྱག་བཏབ་དགོས་པའི་གི་རྒྱུ་མཚན་དེ་ག་རེ་རེད་ཟེར་བ་རེད་ཟེར་ན་ཨ་ནི་དེའི་སྔོན་ལ་ཨ་ནི་དགའ་ལྡན་ཕོ་བྲང་དབུ་བརྙེས་ཚར་བའི་གི་རྗེས་དེ་ལ་རྒྱལ་བ་ལྔ་པ་ཆེན་པོས་གི་ཨ་ནི་ཅིག་བོད་མི་མང་གི་དོན་དང་ཨ་ནི་འཕྲོད་བསྟེན་གྱི་ཆེད་དུ་ཨ་ནི་འབྲས་སྤུངས་ལ་ཨ་ནི་གསོ་བ་རིག་པའི་སློབ་གྲྭ་ཅིག་བྱས། ཨ་ནི་གཞིས་ཀ་རྩེ་ལ་དེ་འདྲ་ཅིག་བྱས། ཨ་ནི་བསམ་གྲུབ་གླིང་ལ་འོ་ད་དེ་འདྲ་ཟེར་གང་ལྟར་མཐོ་སློབ་གསུམ་དེ་འདྲ་ཞིག་བཙུགས་གནང་བྱས་བྱས་ནས་མཐོ་སློབ་གསུམ་དེ་ཨ་ནི་དཔེ་ཐོག་ཁོ་རང་རང་ད་གོང་ས་ལྔ་པ་ཆེན་པོ་མཆོག་བཞུགས་པའི་གི་རིང་དེ་ལ་དོན་འདིའི་རྗེས་ནས་ཨ་ནི་མཐོ་སློབ་དེ་ཚོ་ཚང་མ་ལོ་གཏོར་བཤིག་དེ་འདྲ་བྱས། དེ་འདྲ་ཕྱིན་པ་ཡིན་པའི་གི་སྐབས་མཚམས་ལ་ཨ་ནི་ཐེངས་གཅིག་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོ་ཨ་ནི་དེ་ ཇོ་བོ་རིན་པོ་ཆེ་མཇལ་ཁ་དང་བར་སྐོར་ལ་དེ་འདྲ་ཅིག་སྐོར་ར་ཕེབས་པའི་གི་ཞོར་དེ་ལ་ཨ་ནི་ལྕགས་པོ་རི་ལ་ཨ་ནི་གྲུབ་ཐོབ་ཀྱི་གནས་དང་བླ་རི་ལ་ཨ་ནི་ཅིག་མཆོད་མཇལ་འགྲོ་བའི་གི་སྐབས་མཚམས་ལ་ལམ་སང་དང་འདུག་གཟིགས་པ་ཙམ་གྱིས་ཨ་ནི་སྨན་གྱི་གྲོང་ཁྱེར་ལྟ་ན་སྡུག་ཟེར་དེ་ཨ་ནི་འདི་རེད་ཤག་བསམ་བྱས་བྱས་ནས་ཁོང་གིས་ཨ་ནི་ཅིག་ཁོ་རང་གི་སྒྲིབ་སྦྱང་དང་ཨ་ནི་རྒྱལ་བ་ཨ་ནི་ལྔ་པའི་གི་ཨ་ནི་དགོངས་གཞི་གཞིར་བཟུང་བྱས་བྱས་དེ་ནས་ཨ་ནི་དེ་མཐོ་སློབ་དེ་ཨ་ནི་དེ་ལམ་ལྷོང་མ་བྱུང་བ་དེ་འདྲས་ཀྱི་ཆེད་དུ་ཨ་ནི་རྒྱལ་བའི་གི་དགོངས་པ་བསྐང་ཡ་དང་ཁོ་རང་གི་སྡིག་སྒྲིབ་སྦྱང་ཡ་གི་ཆེད་དུ་ཨ་ནི་སྤྱི་ལོ་696་གི་ལོ་དེ་ལ་ཨ་ནི་ལྕགས་པོ་རི་འོ་ད་ཅིག་རིག་བྱེད་གླིང་ངམ་ལྕགས་པོ་རི་བཻ་ཌཱུརྱ་ཨ་ནི་རིག་བྱེད་གླིང་ཟེར་ཏེ་ཕྱག་བཏབ་ཚར་བའི་གི་རྗེས་དེ་ལ་ཨ་ནི་ཁོ་རང་གི་འོ་ད་ཅིག་དེ་ཨ་ནི་ཅིག་གནད་འགག་གང་ཆེ་ཅིག་ཡིན་མིན་དེ་ཨ་ནི་ཁོ་རང་གི་རྩོམ་ཅིག་བྲིས་བྱས་བྱས་ནས་རྩོམ་དེ་ད་ང་ཚོ་ད་ལྟ་དེ་རྒྱལ་སྒོའི་གི་མདུན་དེ་ལ་འདུག་བྱས་ཡོད་རེད། ང་རང་གིས་ད་དེ་ཡག་པོ་ཞེ་དྲག་དྲན་གྱི་མི་འདུག་འདུག་བྱས་ཡིན་པ་རེད། དེ་ཡིན་པ་སོང་ཙང་ད་དེ་ལྕགས་པོ་རི་དེ་ཨ་ནི་འདི་ནས་བཟུང་བའི་གི་རྩེ་ཕོ་བྲང་གི་ཨ་ནི་འོག་ནས་རྒྱལ་མཆོག་བདུན་པའི་གི་སྐབས་མཚམས་ལ་ཡར་རྒྱས་དཔེ་འདྲ་བོ་འགྲོ་ཡོད་རེད། ད་རྒྱལ་མཆོག་དྲུག་པ་བདུན་པ་བརྒྱད་པ་དགུ་པ་10་པ་འོ་ད་11་12་ད་13་གི་ཨ་ནི་དུས་ནས་བཟུང་བའི་ཨ་ནི་ག་རེ་ཟེར་བ་རེད་ཞེ་ན་ཨ་ནི་ལྷ་ས་སྨན་རྩིས་ཁང་འོ་ད་དེ་སྤྱི་ལོ་1914་ལ་འོ་ད་དེ་འདྲ་བྱས་ཕྱག་བཏབ་བྱས་བྱས་བྱས་ནས། ད་འདི་ཕྱག་བཏབ་པའི་གི་རྗེས་ལ་ད་དེ་གང་ཟེར་ན་ཕྱག་བཏབ་པའི་རྒྱུ་མཚན་སོགས་དེ་ད་ག་ཚད་དེ་གང་ཟེར་ལྕགས་པོ་རི་དེ་སྨན་པའི་གི་གྲྭ་ཚང་ཡིན་དུས་ཙང་ནི་འོ་ད་དེ་ཁ་སོ་རེ་གྲྭ་པ་དང་དེ་མ་གཏོགས་སློབ་སྦྱོང་བྱེད་ས་མེད་པ་དེ་འདྲའི་གི་རྐྱེན་གྱིས་ཨ་ནི་ད་ལྷ་ས་སྨན་རྩིས་ཁང་དེ་སྐྱ་སེར་གཉིས་ཀ་གི་ཆེད་དུ་དེ་འདྲ་ཞིག་བཙུགས་པའི་གི་རེད། ཡིན་ན་ཡང་དེའི་སྐབས་མཚམས་དེ་ལ་ཨ་ནི་འོ་ད་དེ་བླ་སྨན་བྱམས་པ་ཐུབ་དབང་དང་ཨ་ནི་བླ་སྨན་མཁྱེན་རབ་ནོར་བུ། ད་ཁོ་རང་གཉིས་ཆ་ལྕགས་པོ་རི་ནས་ཐོན་པ་ཡིན་པ་ཚོ་ཁོ་རང་གཉིས་ཆ་ཨ་ནི་ཅིག་ག་ཚོད་རེད། ལྕགས་པོ་རི་དང་སྨན་རྩིས་ཁང་གི་འགན་འཛིན་གཅིག་ལྕོགས་བྱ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 ས་ནས་འོ་ད་འདུག་བྱས། འདུག་བྱས་བྱས་ནས་ད་ལྕགས་པོ་རི་དེ་ཨ་ནི་ག་ཚོད་གནད་འགག་ཆེ་སོགས་དེ་ད་ཅིག་ག་ཚོད་བོད་པའི་གི་ད་གང་ལྟར་ཀོང་པོ་སྨིན་གླིང་གི་རྗེས་ལ་ཨ་ནི་གསོ་བ་རིག་པའི་གི་འོ་ད་ཅིག་སློབ་སྦྱོང་བྱེད་སའི་གི་བསྟི་གནས། ད་ལྕགས་པོ་རི་རེད། ལྕགས་པོ་རི། དེ་ནས་ཨ་ནི་ད་དེ་ནས་མར་བྱས་བྱས་བྱས་ནས་ཨ་ནི་ག་ཚོད་དེ་གེ་དང་དེ་ནས་མར་ད་མར་ག་ཚོད་རེད། མདོ་སྟོད་སྨད་གཉིས་ལ་ཨ་ནི་སློབ་གྲྭ་དེ་ཚོ་ཚང་མ་ལོ་ལྕགས་པོ་རི་ནས་མར་བྱས་འདུག་བྱས་མར་ཆད་པ་འོ་ད་དེ་འདྲ་ཅིག་ཡིན་པ་རེད། དེ་ནས་སྤྱི་ལོ་1959་གི་ལོ་ལ་བོད་ལ་དུས་འགྱུར་དེ་འདྲ་ཅིག་བྱུང་བའི་གི་སྐབས་མཚམས་ལ། ཨ་ནི་ལྕགས་པོ་རི་དེ་ཨ་ནི་ཅིག་ག་ཚོད་རེད། རྒྱ་མི་གིས་ཨ་ནི་བོད་དུ་ཁོ་ར་ད་གཏོར་བཤིག་བཏང་བྱས་བྱས་བྱས་ནས་ད་གཏོར་བཤིག་བཏང་བའི་གི་སྒང་ལ་ཨ་ནི་མཐའ་མ་དེ་ལ་ད་ག་ཚོད་རེད། གཟུགས་མཐོང་རླུང་འཕྲིན་གྱི་ད་ཅིག་དྲ་བ་ཅིག་མ་གཏོགས་ཨ་ནི་ད་ལྟ་བར་དུ་དེ་འདྲ་མེད་པ་དེ་འདྲ་ཞིག་བྱས་བྱས་བྱས་ནས་ཨ་ནི་ང་ཚོ་དེ་བཙན་བྱོལ་ལ་ཡོང་ཚར་བའི་གི་རྗེས་དེ་ལ་ལྕགས་པོ་རི་ལ་ཨ་ནི་ཅིག་ད་ག་ཚོད་ཅིག་དེ་བྱུང་ཡོད་མ་རེད། ཡིན་ན་ཡང་སྤྱི་ལོ་1960་གི་ལོ་དེ་ལ་ཨ་ནི་ང་ཚོ་བོད་གཞུང་འོ་ད་ཅིག་འོ་ད་ཅིག་ཡ་གི་ཨ་ནི་ཕོ་བྲང་རྙིང་པ་བྱེད་ས་དེ་ལ་འོ་ད་ཅིག་དེ་འདྲ་ཅིག་ཕྱག་བཏབ། ཨ་ནི་དེའི་སྐབས་ལ་ཨ་ནི་ཅིག་བླ་མའི། སྤྱི་ལོ་1992་བར་དུ་ལ། ད་སྤྱི་ལོ་1959་ནས་92་ཀྱི་བར་དུ་ལ་ལྕགས་པོ་རི་ཟེར་དུས་ཙང་ནས་ད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྐབས་དེ་དུས་ལ་ཨ་ནི་ཅིག་ག་ཚོད་རེད། ཁྲོ་དགའ་བོ། ཨ་ནི་སྐྱབས་རྗེ་གོང་མ་ཨ་ནི་ཁྲོ་དགའ་རིན་པོ་ཆེ་གིས་ཨ་ནི་ཁོ་རང་གི་ད་ག་ཚོད་རེད། སྐྱབས་མགོན་རིན་པོ་ཆེ་གིས་དུས་རྒྱུན་དུ་ནས་ང་ཚོ་བོད་མི་རེ་རེ་ལ་ལས་འགན་རེ་རེ་ཡོད་གསུངས་པ་ནང་བཞིན་བྱས་ཁོ་རང་ཡང་ཡིན་ན་ཡང་ཨ་ནི་ཅིག་ཉག་རོང་ཤག་གི་འོ་ད་ཅིག་སློབ་མ་ཡིན་དུས་ད་ནི་ཉག་རོང་ཤག་དེ་ཨ་ནི་ལྕགས་པོ་རི་ནས་དེ་འདྲ་ཞིག་ཡིན་པའི་གི་རྐྱེན་གྱིས་ཨ་ནི་ཅིག་ཁོ་རང་གི་ད་ག་ཚོད་རེད། ལྕགས་པོ་རི་ཟེར་དེ་ཨ་ནི་བས་དེ་མིང་དེ་བརླག་པ་རེད་ཞེ་ན་ཨ་ནི་བོད་ཀྱི་ཨ་ནི་ཅིག་ག་ཚོད་རེད། ལོ་རྒྱུས་ཀྱི་ཐོག་ལ་ཨ་ནི་ཉག་ཕྲ་བོ་ཞེ་པོ་ཅིག་ཆགས་ཀྱི་ཡོད་པ་དེ་འདྲས་བྱས་བྱས་ནས་ དགོངས་བྱས་བྱས་ནས་ཨ་ནི་ཁོ་རང་གི་ཅིག་དཀའ་ངལ་འཛེམ་མེད་ཀྱི་ཐོག་ནས་ཨ་ནི་ལྕོག་པོ་རི་དེ་འོ་ད་ཅིག་སྤྱི་ལོ་1992་ལོ་ལ་འདུག་སེ་ཕྱག་བཏབ། དེ་དུས་ད་ནི་ཨ་ནི་དཔལ་འབྱོར་དང་དེ་འདྲའི་དཀའ་ངལ་ཞེ་པོ་ཅིག་ཡོད་པའི་སྐབས་ཙམ་ལ་ཨ་ནི་སྐབས་དང་པོ་སྤུ་གུ་14་དེ་འདྲ་བྱས་བསྡུ་ལེན་བྱས་བྱས་བྱས་ནས་ཨ་ནི་འདིའི་འགྲོ་གྲོན་ཚང་མ་ལོ་རིན་པོ་ཆེ་ཁོ་རང་སྒེར་གྱིས་གནང་། ཨ་ནི་སློབ་གྲྭ་ཚུགས་ས་འདི་ཡང་ཨ་ནི་མ་གིའི་རིན་པོ་ཆེ་གི་གཟིམ་ཤག་སེང་གེ་མ་རི་ལ་འོ་ད་དེ་དེ་འདྲ་བྱས་བཙུགས་བྱས་བྱས་བྱས་ནས་འོ་ད་དེ་བྱས་གནང་བ་རེད། ད་དེ་ནས་ཨ་ནི་སྤྱི་ལོ་1900་འོ་ད་དེ་92་ལ་འོ་ད་དེ་འདྲ་བྱས་བཙུགས་བྱས་བྱས་ནས་ཨ་ནི་འོ་ད་དེ་93་གྱི་སྐབས་མཚམས་ལ་ཨ་ནི་ད་དེ་དུས་ད་ནི་ཨ་ནི་འགན་འཛིན་ལྷན་ཚོགས། འོ་ད་དེ་འདྲ་བྱས་བཙུགས་བྱས་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་དེ་ཨ་ནི་ག་སོགས་རེད། ཁྲོ་དགའ་རིན་པོ་ཆེ་ཞིང་གཤེགས་ཁོ་རང་བྱས། ཨ་ནི་ཚོགས་གཞོན་དེ་ད་ལྟ་ང་ཚོ་དགྲ་ལྷ་དགོན་པའི་དེ་ངག་དབང་ག་ས་ད་ངའི་མཚན་དེ་ཡག་པོ་དྲན་མི་འདུག་ཨ་ནི་དྲུང་ཆེ་དེ་ད་ནོར་བུ་ལགས་བྱས། འོ་ད་དེ་འདྲ་བྱས་བྱས་ཁོང་ཚོ་ཨ་ནི་ག་ད་ཚོགས་མི་བདུན་ཅིག་འོ་ད་དེ་འདྲ་བྱས་འགོ་བཙུགས་ནས་ཟེར། དེ་ནས་བཟུང་བའི་ཨ་ནི་ད་སྦྱིན་བདག་དང་དེ་འདྲའི་འཚོལ་ཡག་འགོ་བཙུགས་བྱས་བྱས་ནས་སློབ་གྲྭ་དེ་ཨ་ནི་ག་ཚོད་ཧོག་ནེས་ལ་འོ་ད་ཅིག་འདུག་སེ་ཚུགས། ཧོག་ནེས་ལ་ཨ་ནི་ཁང་གླ་དང་བྱས་བྱས་དེ་འདྲ་བྱས་འདུག་སེ་ཚུགས་བྱས་བྱས་བྱས་ནས་འོ་ད་དེ་ཡིན་པ་རེད། དེའི་རྗེས་དེ་ལ་ཨ་ནི་འོ་ད་ཅིག་འོ་སྤྱི་ལོ་1900། ད་དེ་དུས་ད་ནི་ད་93་གི་སྤྱི་ཟླ་11་གི་ཚེས་17་ཉི་མ་ལ་ཧོག་ནེས་ད་འདུག་སེ་ཕར་སྤོས་བྱས་བྱས་བྱས་ནས་དེ་ནས་ཨ་ནི་རིན་པོ་ཆེ་གི་ཨ་ནི་དཀའ་ངལ་འཛེམ་མེད་ཀྱི་ཐོག་དང་སྦྱིན་བདག་ཚོ་གི་བཀའ་དྲིན་ལ་བརྟེན་བྱས་བྱས་བྱས་ནས་ཨ་ནི་རྟག་བརྟན་གྱི་ད་ལྟ་ས་ཆ་དེ་ཨ་ནི་ད་ལྟ་ཉོས། འོ་ད་འདི་གཟིགས་ཚར་བའི་གི་རྗེས་དེ་ལ་ཨ་ནི་དེ་ལ་མཐོ་སློབ་དེ་འདྲ་ཞིག་བཙུགས་བྱས་བྱས་བྱས་ནས་ད་འདི་ཨ་ནི་དེ་ལ་ཨ་ནི་ག་འདྲ་ཡ་ནི་འོ་ད་དེ་ཁྲིས་མཱས་ཀྱི་སྐབས་མཚམས་ལ་ད་དེ་ཚོ་ཁོང་ཚོ་གྲང་མོ་ཞེ་པོ་བྱུང་བའི་གི་རྒན་པའི་རྒྱ་ལ་ཁོང་ཚོ་ལོ་རྒྱུས་བཤད་ཡ་ད་ཁོང་ཚོ་དཀའ་ངལ་མྱངས་རེད། ག་འདྲ་ཡ་ནི་ཏ་རིག་25་སྤྱི་ཟླ་12་པའི་གི་འོ་ད་ཅིག་95་ལ་ཨ་ནི་འོ་ད་ང་ཚོ་ཏག་ཏག་ལ་འདུག་སེ་བཙུགས། འདུག་བྱས་བྱས་བྱས་ནས་ད་དེ་ནས་བཟུང་བའི་བྱས་བྱས་བྱས་ནས་ད་སྐབས་དང་པོ། སྐབས་གཉིས་པ། སྐབས་གསུམ་པ་བར་དུ་ཨ་ནི་ཚང་ད་འདིའི་སྐབས་མཚམས་ལ་ཨ་ནི་ཅིག་ག་ཚོད་རེད། ཐོག་མར་བཙུགས་པའི་གི་སྐབས་མཚམས་ལ་ཨ་ནི་ད་ལྟ་རིགས་ཞེན་གྱི་ཨ་ནི་བསྟན་འཛིན་གྲགས་པ་ལགས་ཨ་ནི་ཅིག་སློབ་སྤྱི་དང་ཨ་ནི་དགེ་རྒན་འདུག་སེ་གནང་། ཨ་ནི་དེ་ནས་མར་བྱས་ཧོག་ནེས་ནས་བྱས་ཨ་ནི་འདས་པའི་དེ་ལ་ཨ་ནི་སྐབས་གསུམ་པ་བར་དུ་ལ། ད་གང་ལྟར་ཡིན་ནའི་སྨན་རྩིས་ཁང་རང་གི་མངའ་འོག་བྱས་བྱས་དེ་ནས་ཨ་ནི་ཅིག་ག་ཚོད་རེད། སློབ་སྦྱོང་དེ་གནང་། ཨ་ནི་ག་ཚོད་ཟླ་དྲུག་དང་ཟླ་གསུམ་དེ་ཡིག་ཚད་དེ་ནས་བཏང་། ཨ་ནི་ལོ་འཁོར་དེ་ཨ་ནི་སྨན་རྩིས་ཁང་ནས་འདུག་བྱས་བྱས་བྱས་ད་ནས་ཨ་ནི་སྨན་རྩིས་ཁང་གི་ད་སྐུ་ཚབ་ཡོང་གི་འདུག་ད་དེ་དུས་ད་ནི་ག་རེ་ཟེར་བ་རེད་ཟེར་ན། ང་དེ་དུས་ད་ནི་རྡོ་རྗེ་གླིང་ལ་སྨན་རྩིས་ཁང་གི་ལས་ཀ་བྱེད་དུས་ད་ནི་ཨ་ནི་ཅིག་ཐེངས་མ་གཅིག་འོ་ད་དེ་འདྲ་བྱས་འགྲོ་དགོས་རེད་གསུངས་སོང་། ཡང་མཇུག་ལ་ཡང་འགྲོ་དགོས་མ་རེད་ཟེར་འདུག་བྱས་ཡིག་ཚད་དེ་ལྟ་ག་འགྲོ་དགོས་རེད་ཟེར་ཟེར། གང་ལྟར་ཨ་ནི་དེ་འདྲ་བྱས་བྱས་བྱས་ནས་ད་གང་ལྟར་སྐབས་གསུམ་པ་བར་དུ་ལ་ཨ་ནི་སྨན་རྩིས་ཁང་གི་འོ་ད་ཅིག་ལ་ཨ་ནི་ཡིག་ཚད་གནང་འདུག་བྱས། དེ་ནས་ད་སྤྱི་ལོ་2004་ཨ་ནི་ལོ་ལ་ཨ་ནི་ཅིག་ག་ཚོད་རེད། བོད་མི་མང་སྤྱི་འཐུས་ཀྱི་ཨ་ནི་ཅིག་གྲོས་ཚོགས་ཀྱི་ནང་ལ་ཨ་ནི་གསོ་བ་རིག་པའི་གི་ལྷན་ཚོགས་དེ་གསར་འཛུགས་གནང་། གསར་འཛུགས་གནང་ནས་བཟུང་བའི་གི་ཨ་ནི་ད་ག་འདྲ་ང་ཚོ་ལྕོག་པོ་རི་དེ་ཨ་ནི་གསོ་བ་རིག་པའི་སྨན་པའི་ལྷན་ཚོགས་ཀྱི་འོག་ལ་འདུག་བྱས་འཛུལ་བྱས་བྱས་བྱས་ནས་དེ་ནས་ང་ཚོ་སྐབས་འོ་ད་ཅིག་བཞི་པ་ནས་མར་བྱས་བྱས་བྱས་ནས་ཨ་ནི་ད་ད་ལྟ་བར་དུ་སྐབས་ག་ཚོད་རེད། བརྒྱད་པ་བར་དུ་ཨ་ནི་སྨན་པའི་ལྷན་ཚོགས་འོག་གི་ད་སྒྲིག་འཛུགས་ཁོ་རའི་འོག་ལ་འགྲོ་བྱས་བྱས་ནས་དེ་ཡང་ཨ་ནི་ང་ཚོ་མཐོ་སློབ་དེ་ག་རང་ལ་སློབ་སྦྱོང་བྱས། སློབ་སྦྱོང་དེ་ཟླ་དྲུག་ཟླ་གསུམ་དེ་ང་ཚོས་དེ་ནས་དང་ལོ་རྒྱུགས་དེ་ཨ་ནི་ཡིག་རྒྱུགས་ཚོགས་ཆུང་ཟེར། ཡང་ང་ཚོ་ཚོགས་ཆུང་ཅིག་ཟུར་དུ་ཡོད་པ་དེ་ཡིག་རྒྱུགས་ཚོགས་ཆུང་གི་སྟངས་འཛིན་གྱི་འོག་ནས་ཨ་ནི་དྲི་ཤོག་ཚང་མ་ལོ་ཝཱ་ར་ཎ་སི། ད་ག་ནང་བཞིན་ འོ་ད་ཅིག་སྨན་རྩིས་ཁང་འོ་ད་དེ་འདྲ་མཁས་དབང་དེ་ཚོ་ལ་ཕར་དྲི་ཤོག་བཟོ་ཡས་སྤྲད་བྱས་བྱས་བྱས་ནས་ཐོན་རྒྱུ་དེ་འོ་ད་དེ་ལོ་འཁོར་ཡིག་ཚད་དེ་ཚང་མ་ལོ་ང་ཚོ་དེ་ས་གནས་ཀྱི་དགེ་རྒན་ལ་དེ་གང་ལྟར་ཡང་ནི་དབང་ཆ་སྤྲད་ཡོད་མ། ཚང་མ་ལོ་ད་ལྟ་ང་རང་ཚོ་གི་ལྕོག་པོ་རི་གི་ཡིག་རྒྱུགས་ཚོགས་ཆུང་གི་འགན་འཁྱེར་བྱས་བྱས་བྱས་ནས་ཨ་ནི་ཅིག་ད་མང་ཆེ་ད་སྨན་རྩིས་ཁང་དང་ཨ་ནི་ཝཱ་ར་ཎ་སི་རྒན་རིན་པོ་ཆེ་གི་དྲི་བ་རེ་རེ་ནས་མ་ནས་ཐོན་རྒྱུ་དེ་ཚོ་པུ་ར་ལོ་ཨ་ནི་ཅིག་ང་ཚོ་ཕྱི་ནས་འདུག་བྱས་བཟོས་བྱས་བྱས་བྱས་ནས་འོ་ད་ཅིག་དེ་འདྲས་བྱས། དེ་བྱས་བྱས་ནས་ད་ལྟ་བར་དུ་ང་ཚོ་སྐབས་བརྒྱད་པ་འདུག་བྱས། འོ་ད་དེ་འདྲ་བྱས་ཐོན་པ་རེད། ཡིན་ན་ཡང་ད་སྐབས་དགུ་པ་འདི་ཨ་ནི་གང་ཡིན་ཟེར་བ་རེད་ཞེ་ན། ཨ་ནི་སྤྱི་ལོ་2010་གི་ལོ་ལ་རྒྱ་གར་གྲོས་ཚོགས་ཀྱི་ནང་ལ་ཨ་ནི་གསོ་བ་རིག་པའི་གི་འདི་ཨ་ནི་ཅིག་འོ་ད་ཅིག་ངོས་ལེན་དེ་འདྲ་བྱས་གནང་བྱས་བྱས་ནས་ཨ་ནི་ཨ་ཡུཤ་གི་འོག་ལ་དེ་འདྲས་ཅིག་འགྲོ་བྱས་བྱས་ནས་ཨ་ནི་ཨ་ཡུཤ་གི་NCERT་གི་ཁོང་ཚོས་ཀྱི་ཨ་ནི་ཅིག་ག་ཚོད་རེད། སྤུ་གུ་ད་སྔས་མ་ཡིན་པ་རེད་ཞེ་ན་ང་ཚོ་སྤུ་གུ་དེ་བྱེད་དུས་ད་ནི་ང་རང་ཚོ་དེ་ནས་ལྕོག་པོ་རི་ནས་ཕར་དྲི་ཤོག་བཟོས་ཡིག་ཚད་བཏང་ཨ་ནི་ཁོང་ཚོ་ལ་ག་ཚོད་རེད་ད་ཅིག་ཨིན་ཊར་བིའུ་བྱས་དེ་བྱེད་དགོས་དེ་ད་དེ་ང་ཚོ་ཐོབ་ཐང་དེ་བརླག་ཚར།